རྒྱལ་ཁབ་མང་ཆེ་བ་ལ་དབུས་འོས་བསྡུ་ལྷན་ཚོགས་ཡོད་ཀྱང་། ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུ་དེ་ནི་མངའ་སྡེ་སོ་སོ་ཡིས་གོ་སྒྲིག་བྱེད་ཀྱི་ཡོད་ཅིང་། མངའ་སྡེ་50་ལ་འོས་འཕེན་མཁན་ཚོའི་ཐོ་འགོད་བྱེད་སྟངས་དང་། འོས་འཕེན་སྟངས་དང་དུས་ཚོད་སོགས་སྒྲིག་གཞི་མི་འདྲ་བ་རེ་ཡོད་པ་རེད། འོས་བསྡུ་ཉིན་གྱི་མཚན་མོ་རུ་མངའ་སྡེ་རེ་རེ་ཡི་འོས་ཤོག་རྣམས་རྩིས་རྒྱག་སྟེ་གྲུབ་འབྲས་གསལ་བསྒྲགས་བྱེད་སྲོལ་ཡོད་པ་དང་། ལས་ཁུངས་གཅིག་གིས་འོས་བསྡུ་ལ་ལྟ་སྐུལ་བྱེད་པའི་ལམ་ལུགས་དང་བསྡུར་ན། མངའ་སྡེ་ཁག་ལ་དབང་ཆ་བགོ་བཤའ་བརྒྱབ་པའི་ལམ་སྲོལ་དེས་འོས་བསྡུ་རྫུན་བཟོ་བྱེད་པ་ལ་སྔོན་འགོག་བྱེད་ཐུབ་ཀྱི་ཡོད་ཀྱང་། སྐབས་རེ་འོས་བསྡུ་ཡི་མཇུག་འབྲས་ཕྱིར་འགྱངས་བྱེད་སྲིད་པ་རེད། 2000་ལོར་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཐག་གཅོད་བྱེད་པ་ལ་ཟླ་བ་གཅིག་ལྷག་འགོར་ཡོད་ཅིང་། རྒྱུ་མཚན་ནི་སྐབས་དེར་ཕ་ལོ་རི་ད་མངའ་སྡེ་ཡིས་འོས་ཤོག་བསྐྱར་རྩིས་བྱས་ཡོད་པ་དང་། མཐར་ཆེས་མཐོའི་ཁྲིམས་ཁང་གིས་བཀའ་བཏང་རྗེས་བསྐྱར་རྩིས་མཚམས་འཇོག་བྱས་ཡོད་པ་རེད། 2020་ལོའི་སྲིད་འཛིན་འོས་བསྡུ་ཡི་གྲུབ་འབྲས་ལ་ཉིན་གྲངས་གསུམ་ལྷག་ཙམ་ཞིག་འགོར་ཡོད་པ་དང་། སྐབས་དེར་མངའ་སྡེ་ཕེན་སིལ་ཝེ་ནི་ཡ་དང་མི་ཤི་གན། ཝི་སི་ཁོན་སིན་དང་ཇོར་ཇི་ཡ་བཅས་ཀྱི་ནང་དུ་འོས་རྩིས་ཕྱིར་འགྱངས་བྱས་ཡོད་པ་རེད། དབུས་འོས་བསྡུ་ལྷན་ཚོགས་ཀྱིས་གཞུང་འབྲེལ་ཐོག་ནས་འོས་བསྡུ་ཡི་གྲུབ་འབྲས་གསལ་བསྒྲགས་བྱེད་མཁན་མེད་སྟབས། ཨ་མི་རི་ཀའི་བརྒྱུད་ལམ་ཁག་གིས་རྒྱལ་ཕམ་གྱི་གནས་ཚུལ་གསལ་བསྒྲགས་བྱེད་ཅིང་། བརྒྱུད་ལམ་སོ་སོ་ཡིས་དུས་ཚོད་མ་འདྲ་བ་ལ་ཚོད་དཔག་མ་འདྲ་བ་བྱེད་ཀྱི་ཡོད་པ་རེད། མངའ་སྡེ་སོ་སོ་ཡིས་དབུས་གཞུང་གི་འོས་བསྡུ་ལ་སྟངས་འཛིན་བྱེད་དགོས་པའི་རྐྱེན་གྱིས། སུ་ཡིས་འོས་འཕེན་ཆོག་པ་དང་སུ་འོས་མི་ལ་ལངས་ཆོག་མིན་ལ་ཡང་ཁྱད་པར་ཡོད་པ་རེད། མངའ་སྡེ་འགའ་ཤས་ནང་དུ་སྲིད་དོན་ཚོགས་པ་སོ་སོ་ཡི་འོས་མི་འདེམས་སྐབས། ཚོགས་པ་གཅིག་གི་མིས་ཚོགས་པ་གཞན་པ་ཞིག་གི་ཁོངས་སུ་ཞུགས་ནས་འོས་འཕེན་ཆོག་དགོས་པ་དང་། དེ་ནི་འོས་བསྡུའི་སྐབས་སུ་ལས་སླ་པོའི་ཐོག་ནས་ཕམ་པ་རྒྱག་ཐུབ་པའི་ཁ་གཏད་འོས་མི་ཞིག་འདེམས་སྤྱོད་བྱེད་ཐུབ་ཡིན་པ་རེད། ཡང་མངའ་སྡེ་ཁག་གིས་སོ་སོ་ཡི་འོས་ཤོག་བཟོ་གི་ཡོད་སྟབས། ཁོང་ཚོ་ཡི་འོས་ཤོག་ཐོག་ལ་འོས་མི་སུ་སུ་འཇོག་དགོས་མིན་ཐག་གཅོད་བྱེད་ཆོག་དགོས་པ་རེད། དབུས་གཞུང་ལ་འོས་ཤོག་གཅིག་གྱུར་ཞིག་མེད་སྟབས། ཨ་མི་རི་ཀའི་འོས་བསྡུ་ཐེངས་གཅིག་གི་ནང་དུ་འོས་འཕེན་པ་ཚོས་མངའ་སྡེ་སོ་སོ་ཡི་ནང་དུ་ཆ་རྐྱེན་ཚང་མ་ལ་གཞིགས་ནས་འོས་མི་མ་འདྲ་བ་བདམས་ཆོག་དགོས་པ་རེད།